གནས་སྐོར་གྱི་དགོན་པ་ཁག་ན་གནས་སྐོར། ཕ་ཡུལ་གཅིག་པུ་མིན་སོང་། མིན་ཁོ་རང་གི་སྤུན་ཀྱག་དེ་ཚོ་ཁོ་རང་གི་རིགས་ཆུང་ཁོ་རང་གི་ལ་ལས་ཤིག་མ་ཆེན་ཡོད་ཡོད་ཚོ་ཡང་ཚེ་གོང་གི་ཨ་ན་ན་ད་འོང་བ་དོག་སེ། ན་ད་ཡིན་ནོ་ཚོ་ན་ད་ན་ད་ཡིན། ཡོ་ན་ད་འོང་ནི་སྨོན་ལམ་རྣམ་དག་ད་ཏོ་ཞུ་ཅིག་སྐྱབས་གསུམ་ལེན་སྨོན་ལམ་བཏབ། ཨོ་ཁུ་ཚུར་ནས་སྨོན་ལམ་བཏབ་སམ་ཞུ་ད་མ་ག་ལ་བཏབ་ག་འདི་མ་ག་ལ། ད་བཏབ་ག་ནི་ག་དེ་ཨ་ཞང་ན། བསོད་ནམས་ལགས་ཀྱི་24། ད་རུབ་རྒྱབ་གསུམ་ལི་ལུ་དེ་དོམ་ངེ་ད་ཁོང་མོ་ཚོ་དེ་ཡིན། ནམ་ན་ཡང་འགྲོ། སུམ་པ་དེ་ན་རེད། ང་ཚོ་དེ་བ་ཀེམ་གསུམ་པ་ལས་པ་ཀེམ་གསུམ་པ་ལ། ཨ་ཅག་པ་སངས་མོག་མོག་སྤྲད་ས་ཡིན། ངའི་ཨ་ཞང་ན། ཨ་ཞང་ཅེ། ཨ་ནེ་ཅེ། ཅོ་ཅོ་ཅེ། ཅོ་ཅོ་ཁྱིམ་མི་ཅེ། ངའི་བུ་མོ་ཆུང་བ་ལ། ང་ཚ་ཤོག་ང་ཚ་མིན་ང་ཚང་ཡ། ཤོག་ཤོག་ད་ཁོ་ཚོ་དེ་མདུན་དུ་མོ་ར་མང་པོ་སོང་ས། ཨོ་ཀེ་ཡ་ད་དེ་ད་ས་རེད་ཤོག་ཨོ་ཟུམ་བི་ཨོམ་རྒན་ངོ་ཤེས་དུ་ཉིན་ས་མ་ན། ཀེམ་གསུམ་པ། ཨ་ཅག་ལ་སོང་ན་ཨ་ཅག་པ་སངས་ཟ་ཁང་ལ་སོང་ཨ་ཅག་པ་སངས་ཟ་ཁང་ལ་སོང་ན་བ། ཨ་ཅག་ཧོ་ཊེལ་མེ་ཨེ་ཊེག་ཀ་ར་ག་ཉི་མེ་རེད་ཤི་ད། ཨ་ཅག་མོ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 ག་ཟ་ས་མི་ཟ་ཏོ། མོག་མོག་ན་ལེན་པོ་ཡ་སོ་ད། གན་ནས་མོག་མོག་ལེན་ནི་པ། ལེན་དེ་ནི། ད་མོག་མོག་ཟ་ཟ། མོག་མོག་ཟ་ཟ་མ་འདུག་གི། མོག་མོག་ཟ་ཚར་སོང་། མོག་མོག་ན་ག་རེ་ཟེར་ལ། ད་མོག་མོག་ལེམ་ནི་ག་ན་ནས་ཊེ་སི་ཊི་ག་ན་ནས་ལོག་མ་ལེམ་ནི་ཨོ། ལེམ་མོག་མོག་རེ་པླེ་ཊི་ཐི་ག་གོ་ནས་ལ། པླེ་ཊི་ཐི་ག་རུབ་རྒྱ་ཐི་ལ་མ་ནོ་རྒྱ་ཐི་ག་མོག་མོག་ལེམ་ལེམ་ནི་ཨོ། རུབ་གོ་ཅ་ཉེ། ཆམ་རོ་བེ་སོ་ཉེ་རྒྱ་ཐི་ཁ་ལི་ཅི་ཅ། གོ་ནས་འཇོག་གོ་ནས་འཇོག་ནས་ཅ། ཆམ། ཨ་ཅི་གི་ཏེ་ངུ་བོ་ན་ཡོ་ཏོ་རོ་ཡོ་ནི་ཀ། ཆམ་རོ། ཅི་ར་ལོ་ངུ་མ་ཆ་ལེམ་ར་ཀུ་ནི་ཤ་བ་ཏ། ཆམ་རོ་ནི་ཕི་ནི། ཆམ་དོ་ནི་ཕི་ནི་ཡོ་ཨེ་དང་མན་པ་ན་མ་ར་འོང་ནས། མོག་མོག་ཨ་དུ་བི་ཌི་ཡོ་བྱེད་དུ་ད། ས་ད་ཡ། ཧ་ཡ། མང་སྒོ་མང་དགོན་པ། ལྕགས་རོ་མིན་ན་ད། ལྕགས་དེ་ཡང་མ་ཤེས་ད། ལྕགས་མེད་པ། བང་ལེ་ཤོང་ཏེ། ང་ཚང་ངས་ཐེངས་གཅིག་རོམ་བྱེད་པ། ཚུར་ཡ། ཡ་ད། སྒོ་མང་གྲྭ་ཚང་སྒོ་མང་། མ་པར་རྒྱག་ཡ། ཡ། གང་པོ། ཡ་ཡ་དེ་ང་པ་ན་པར་འདི་ཆེ་ད་གེ་ཤོ་དེ། ཝེ་ཨོ་ནོ། ད་ལོ་ཅེ། ཀོ་ཉེ་བ་ཡི་ཀོ་ཉེ། ཀོ་ཉེ་ཡ་དོ་བ། ཀོ་ཉེ་ཡ་ཡི། ཀོ་ཉེ་ཡོ། ཅི་སེ་ཅི་སེ་ཅི་སེ། ལའིཀ་ཀར། ལའིཀ་ཀར། སབ་སི་ཀ་རབ་ཀར་ཉ་ས། ད་ལྟ་ར་ཉེ་ཅིན་ཏེ། ཨེ་མི་ཐོབ་ཡོད་དོ་ད་ག་རང་བྱང་ཆུབ་སེམས་འདི་སྐྱེ་ས་བྱ་སྟེ། དེ་སྒོམ་རྒྱབ་སྟེ། ད་སངས་རྒྱས་ད་ཅི་འདུག་སྒོམ། རྡོ་རྗེ་གདན་ངག་དབང་སངས་རྒྱས་མི། ཡ་ད་གང་པོ། ཨོབ་སི་ཨོ་ཚོ་ད་དེ་ཞོག་ཤེ། ཅ་པལ་གྱི་ནང་ཤ་ཕི་དོ། དེ་ད་སྒོམ་སྒོམ་ཡ་ཚ་ཡ་ད་དུ་མར། མིང་གི་ཉ་ཁྱེད་དོན་ཤོ། ཨོ་ཚོ་གང་པོ་ཨོ་ཏང་རེ་ལ་ཡ་ཤོ། བསོད་ནམས་ཤེས་དར། བསོད་ནམས་ང་། མོ་ག་ཡེ་གི་དོ་རེ་རེ་ད་ན་ཁྱིབ་ཀ་ན་གི་ཤོ། དེ་དང་ཡར་བ་ཡང་ངོ་ཡུ་ཊུབ་ཅི་འདི་མི་ཏེ་གོ་འདོ་ཡེ་དང་མ་ན། དེའུ་ག་ན་ངོ་འདོ་ཡེ་ཅོ། ད་འུ་ཚོ་བློ་གསལ་གླིང་། རྒྱ་རམ་ཅིག་ཞུ་མི་འཇུག་སུ་ད། རི་དང་། ཝེ་ཝེ་ང་ཚོ། ཚུར་རོ་དུ་བ། ཚུར་ར་ནི། གླང་ལོ་ཁུ་དུ་ཚུར་རོ་ནི། དེ་རིང་ཉོ་གི་ཡོང་ནི། ཁོ་ཚོ་ཤ་གོ་ལོ། ནེ་ནེ་མ་སི་མོ་སུ་ཤུ་ན་མོ་སོ་ཨེ་ཅེ་གེ་ན་ད་ཨེ་ཅེ་གེ་ད་ད་ན་ཐོ་སོ་བ་པབ་ད་ད་ཡ། རྒྱ་རམ་ཅེ་དེ་ཟླ་བ་གཉིས་ལ་ཕྱིར་དེ་གི་བ་ཤུ་ཡོད་རེད། ཁོ་རང་གི་དྲི་ཤི་འགྲོ་དེ་ཡོད་ཀྱི། ཨོ་ད་དེ་གེ་ཡ། ན་ན་ན། དེ། གཞུང་བ་ཚོ་མེད་ནོ་ལོ། ངས་ད་སྐོར་མེད་དུ་གར་གསུང་དུས་ཉེ། དུ་གར་གསུང་དུས་ཉེ་མིན་ན་ཨི་ཅི། ཕ་མི། མ་འོངས་སང་ཉིན་བཞུགས་ད་ཉེ་བཞུགས་རྣམས་དེ། ཡར་ལངས་ཆོག་ཆོག་ཞུ་ནི་མེད། ཡར་བཞེངས་ཆོག་ཆོག་ཞུ། སི་ཐེམ་དུ་ཞུ་ཚོད་མེད་མིན་ན། ང་ད་ད། ཟ་བུ་ལིང་མི་ཨོ་ཡོ་ཚོ་ཕེབས་བཅུག་གོ། ད་དོ་དོ་ཕེབས་བཅུག་གོ། ཐེམ་དུ་སུ་འདོན་ཆོག་ས་བཅོམ་ལྡན་འདས་ཞུ། ཡར་ཞུ། ཨ་ཅོ་པར་ཅུད་ཀོ་སུམ་ཅོ། ཡ་ཡ་ད། འདུ་ཁང་ནང་ལ་ཆེ་ག་ལ་འགྲོ་ཡ། ཡ་ཡ་ད་སྨོན་ལམ་རྣམ་དག་ཡ་ད། རྒྱལ་བ་རིན་པོ་ཆེ་བཞུགས་ཁྲི་ཐོག་ནམ་ད་ལྟ་ཀོ་སུམ་ཅོ་མེད་མ་ན། ཨ་ཡ་རྒྱལ་བ་རིན་པོ་ཆེ་བཞུགས་ཁྲི་ཡོད་ཁོ་རང་སྨོན་ལམ་དུ་ཡོད་ད། ཡ་ནས་དེ་ཐོག་ཡ། ཁོ་ར་ད་འོང་། ཨ་ཅེ་ན་ས། ལམ་ནམ་ད་ད་བས་བློ་བཟང་། ཡ་ཡ་ད་གང་པོ་བློ་གསལ་གླིང་དགོན་པ། ད་མཆོད་མཇལ་གྱི་དང་ནི་ཤོག་བློ་གསལ་གླིང་དགོན་པ་མཆོད་མཇལ་འགྲོ་གི་ཡོད་ཡ། ཉོ། ཅི་ངམ་ང་ལ་ཅི་ངམ་སྤྲད་ཟེར་ཐུགས་ཆེ་ན། ག་ཅིག་ལོ་ཡེ་བ་ན་ཡུལ་ག་ཅིག་ལོ། གཏོང་ཡོད་གཏོང་ཡོད། ན་གཏོང་ཡོད་ཉམ་ཉམ་ལ་དེ། རྒྱམ་གདོང་བ་ཡེ། རྒྱམ་གདོང་། བོང་ལེང་། བོང་ལེང་། སག་པེད། ཨོ་ཧོ་ཧོ། དེ། བློ་གསལ་དགོན་པ། རྒྱབ་གཅིག་མ་གི་གཏོང་ཡོད་ཤོ་དང་། བློ་གསལ་དགོན་པ་རྒྱབ་གཅིག་པ་མ། ཨོ་ནུ་ན་ལོ་གོ་མ་ཡོད་ན་མོ། ཨོ་ནུ་ཡོད་ན་མོ། ཨོ་ནུ་ཟི། དགོན་པ་ལ་རེད་ནི་བསམ་སྟེ། དགོན་པ་ལ་ཡིན་ན། དགོན་པ་ཚོ་པྲི་ཏ་ཆིམ་དགོན་པྲི་ཏ་ཆིམ། ཨོ། དགོན་པྲི་ཏ་བ། ཐེན་ད་ཡིན་ཐེན་ད། དེ་ད་གསུམ་ན་ཐེན་ད་ན་མི་ཡ་ཡོ་རུམ་ཤོ་མི་མང་ད་ར། ཐེན་ད་འབྲས་བུ་མི་ཟླ་བ་ཀ་མ་ར་ཆེ་མ་ན་སྐྱབས་ལུམ་པ་ང་དང་ནམ་ཆོས་ཞང་ནི་སྟེ་ནམ་ན་ཡ་ཡ་རེ། ཇོ་རུམ་ཤོ་བཀའ་དྲིན་སི་ཙམ་ན། ཨ་ཡིན་ས་རེད། དགོན་དེ་ལས་དགོན་དེ་ཐེམ་ཡང་ཡ་ཡ་དེ་ཆུ། ཆུ་འདྲེས་སོ། སྦྱིན་བདག་ལ། ང་ཚོ་དུ་མི་ན་ད། ཁྱིམ་ནང་རེད་རོ་དོ། པ་མ་ཞོག་རོ་ཁྱིམ་ནང་བ་དེ་པྲེ་སི་ཌེན་ཊི་ཞོག་རོ་སོང་དེ་ཡ་ར་འོང་དེ་ལས་ཀ་ཡ། ཏ་ཏ། བའི་བའི། དེ་ཤོམ་ཤོ། ཨ་མ་ཨ་མ། ཨོ་མ་ནེ་པེ་མོ་ཉ་ཨོ་མ་ནེ། ཨོ་མ་ནེ་པེ་ཨོ་མ་ནེ་མ་ནེ། ཨོ་མ་ནེ་མ་ནེ་མ་ནེ། ད་ནམ་ཚོ་ཡོ་ཚོ་ཁྱི་པུ་ཡ་གི་ཆའོ་རྒྱབ་ད། འབྲས་སྤུངས་བློ་གསལ་གླིང་ཚོང་ཁང་ལ་སླེབས་ཡོད་དེ། ཚོང་ཁང་སྒོ་རྒྱབ་ཤག་ད་གང་ལ་ཀེ་ཧྥེ། ཀེ་ཧྥེ་ལ་འགྲོ་ཡིན་ད་དེ། ཡ་ད་འོང་ཤོག་འོང་བ། འོང་བ། འོང་བ། འོང་ཤོག་ཀོ་རེན་ད་ཡེ་ཀོ་རེན་ད། ཨ་མི་ཅ་པར་རྒྱན་ནས་ཡིན། སབ་སི་ཀ་རའིབ་མི་ཡིན་ཀྱང་། ཨ་ནི་ལའིཀ་ཀ་རེ་ཡ་དོ། ལའིཀ་ཀ་རེ་ཡ། ལའིཀ་ཀ་རེ། གུཌ། ཡང་འདི། ཝེ་བློ་བཟང་། བློ་བཟང་། ཁྱོད་ཚ་གིར་སྐད་དེ་རེད། ད་མོ་སམ་དིའུ་ག་ན། ད་སུ་ཡོད་ཤོག་ད། ད་འོ་ཚོ་ང་དང་། ཨེ་སི་ཉའོ་མ་ང་པ་ནི། ཡ་ད། ད་ཁྱེད་པོ་ཡ་ཚོ། ད་ཇ་ནོམ་ང་ན་ཇ་ནོམ་ཤོག་ཆང་ནོམ་ང་ན་ཆང་ནོམ་ཤོག་ཡིན་ན། ནོམ་ནོམ་ནོམ། ཡ་ཀོང་ས། ཡེ་ད། ད་བེ་ཤི་ལམ་ཐི་ཐི་ཐོང་ནི། ཐི་ས་ས་ནི་ཡ། ཨོ་ཅི། ཡ་ག་ན་ཕི། ཙམ་ཅ་ཐོང་ནུ་བ། ལེམ་ལེ་པོ། ཙམ་ལེ་ནི་ནན་ཀོག་ཏོང་ཀླུ་ཁ་བ་སེ་ཏོ་ཐོང་ཐེ་མ་ཤོ། དེ་ནི་གཏམ་ལ་ཞིག་ནི་ག་ཀུན་ནི་གཏམ་འགྲིག་པ་དང་། ཅི་ཅ་ཅི་ཐོ། ཅི་ཅ་ལེ་མོ་ཅི་ཅ་ཧ་ནི་ཅི་ཅི་ཅ་ཧ་ནི་ཅི་ལེ་མོ་མུ་ཤ་ར་འུ་ཅི་ཅ་ཡེ་སེ་ཁོ་ཚོ་ཅ་པ་དི་སམ་ཅ་དང་ཅ་པ་དི་ཡོར་ཐོ་མ་ཅ་ཅ་པ་དི་སམ་ ཅ་པ་དི་ཅ་ནེ་པི་ཡོར་སེ་ཡེ་ན་ ཅ་ཅ་པ་དི་མ་ཏི་ལོ་མ་ཁོ་པ་དང་ཅི་ག་ན་ཉོག་ཡོར་ས། ཨ་རེ་ས། ཉ་ངོ་ནས། ཁ་ལག་ཅིག་བཟོ་དགོས། ཁ་ལག་བཏང་ར། འགྲོ་ཡོད་ད་མ་གན་ལ་འགྲོ་ཡོད་ད། ཡ་ཡ་ད་མ་འགྲོ་དགོན་པ་གི་ནི་ད་ཚར་ཤོག་ད་ཚར་ད་རེད། ཚར་ཤོག་ད། ཡ་ད་གང་སོང་། ཡ་ཡ་ད་དེ་རིང་ཏིང་ངེ་འཛིན་ཚོ་ལས་ད་ཁ་ལག་ཅིག་བཏང་བ་འདི་རེད། སྣ་ཁ་དྲུག་བདུན་ཅིག་ཡོད། ཨ་ཟོ་མ་རེད། དེ་ལ་ཆུ་ར་སུབ་ཅིག་ཟེར། སྟོབས་ཤུགས་ཀྱི་མ་ཤུ་མ་ཕྱི་རོགས་སྟོབས་ཤུགས། ཨོ་ཨ་ཙང་ཨ་ཙང་ཨ་ཙང་ས་ཙང་། མ་ཞུ་ཁོ་ལ་དེ་བས། ཁོ་ཤོ་མ་ཤོ། ཨོ་ད་འོང་ནི་དེ་མེབ་ཀ་དེ་འོང་ནི། མེབ་ཀ་དེ་རོ་དོ། མེབ་ཀ་དེ་རོ། ཀན་དོ་རང་ན། ཐོབ་ཅི་ཟེར་དོ། ད་ཨོ་ཐུ་ནོ། ཡེ་དེ་ལས་ཨེ་ཀུ་རེ་ཊི་ནེ་མེ། ཐོབ་ཀི་དོ། ཨི་མེ་ཅོ་གོ་ཅི། ཨོ་ཐུ་ནོ། ཨོ་ཐུ་སུ་པ་ནོ་མ་ལ། དེ་ལི་ནི་མེ་རེ། ཆུ་པ་ནི་ཆུ་པ་ས་མ་ཆུ་མ་རེ། ཆུ་པ་ནོ། ད་ང་ད་ཡ་ནོར་བུ་གླིང་ང་གེ་དུ་ཞུ་ནི། སློབ་དཔོན་རིན་པོ་ཆེ་མཇལ་གེ་དུ་ཞུ། དེ་སློབ་དཔོན་རིན་པོ་ཆེ་མཇལ་གེ་ག་གེ་ག་ཨོམ་ཟི་ལོ། མོན་བག་ཆེ་ན་ཡ་དེའུ་ག་ན་ཡིན་ལ། ཁ་ཆ་ནི་ངས་སློབ་ན་རི་ཅོ་ཧེ། ད་དེ་ཨི་ཅན་དེ་ནོ། ཨོ་རང་པླེ་གེ་ནི། དེ། གང་པོ་རྒྱལ་སུམ་སུམ་ཡང་གི་དེ། དེ་ནི་གི་སེམས་ཤིང་ཅ་རེ་མ་ད། སེམས་ཤིང་ཨ་བ། ཨ་ལ་ཟའི་མི་ཁོ། ཨ་ལ་ནོང་ཞོ་ཤ་ལ། ད་ང་རང་ནོར་བུ་གླིང་ང་ཡོང་ཚར་ཞོག་ད་ནོར་བུ་གླིང་ལས་སོ། ད་ང་རང་ནོར་བུ་གླིང་ང་ཡོང་ཚར་ཞོག་ལགས་སོ། ཨོ་བེ་བེ་ཅི་ན། དེ་དེ་ད་གང་ཡོང་ནུ་ཤོ། ཨོ་ཡ་ཡོང་ཡོང་བ་ཡ། ནེ་ཀོ་ར་ཟོ་བ། ཝེ་བེ་ཝེ་བེ་ནེ་ཀོ་ར་ཟོ་བ། ད་ནེ་ཀོ་ར་ཡོང་བེ་གང་ཕྲེམ་བེ་ཡོང་བེ། ཨ་ལེ་མེ་ཡོང་ཅོ། ཡ། ཨ་ནང་བ། ཨོང་ཅི་ཏའོ་ཀ་ཀ་ཅིག་ལོ་ཡི། ཨོ་ཡེ་བོ་ནི་ཤོ། ཝེ། དེ་རི་བོ་ཙི་ཉེ། ཝེ་ད་ཡེ་དེ་ལོ་བོ། ཝེ་འོང་བ། ཨོ་ཆུ་ནོ་ཝེ་ལ་མ་ན་ར། ཟུན་དང་ཨ་མ་འོང་བ། ད་གི་རུ་ཤོ་ར། ད་འོང་ཤོ་དེ་གང་པོ། སློབ་རིམ་ཆེ། ཨོ་མ་འོང་བེ་ས་ཀུ་རུ་པེ་མ་ས་དང་། དེ་གང་པོ། དེ། སྐོར་ར་ཡག་པོ་རྒྱབ་ད། ཁོ་གཉིས་ལ། ད་དེ་ང་འུ་ཚོ་བྱེད་ག་ན་གམ་ཚར་ཤོག་ད། ཡ་དེ་གེ་རེ་ཤོག་དེ། ཤུབ་པ་ཚ་ལ་ཡོད། ཨོ་ཡ། ད་ཀྲི་ཉ་ད། ཝེ་ད་ད། བསོད་བདེ་ཚ་བ་བསོད་ནམས་ཚ་བ་པུ་ར། ཡ། ཨང་ཤོག་སྟེ། ཝེ་ཝེ་མིན་ལེབ་ཅོ། སོ། ཝེ་ཝེ་ལེགས་ཅོ། ཡ་དང་ས། ཏམ་ཏམ་ལི་ལི། ཏམ་ཏམ་ཅོ། ཁྱེད་རང་འབྲེལ་བ་ཡག་པོ་ར་ངོ་ཤེས་མོ། ཁྱེད་རང་ནའི་ནམ་ནའི་ནི། ནའི་ནོ་བ། ཡང་ན་ཡང་པ་ས་ཡོད་ན་མོ་དེ་རེད་དོ་ཅིག་ཀུན་ཀུན་ད་ཝེ། ཡ་ད་དཀར་པོ་དེང་ཡ་དེ་དེང་ཡོ་དཀར་པོ། ཐོབ། མ་རེད་ཡིན་ནམ་ཐོབ་བའི་བའི། ཡ་དེ་ག་ལ། ཡ།